ཤེས་རབ་ཀྱི་ལྷ་རྣ་ཡི་སེང་གེ་དབྱེར་མ་མཆིས་པ་ལ་ཕྱག་འཚལ་ལོ། བདག་འཛིན་སྣང་སྲིད་མེ་ལོང་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། བདག་འཛིན་སྣང་སྲིད་མེ་ལོང་སྔོན་འགྲོ་ལས་ཨ་ནི་དེ་རིང་ལོ་མའི་བརྩི་སྟངས་སྐོར་དེ་ཞུ་གི་ཡིན། ལོ་མའི་བརྩི་སྟངས་དེ་ལ་ཨ་ནི་ལོ་མའི་གི་ལོ་རྟགས་བརྩི་སྟངས་དང་ལོ་མའི་གི་ཁམས་བརྩི་སྟངས་གཉིས་ཡོད་པ་རེད། དེ་ལ་ཡང་སྐྱེས་པ་ཕོ་ཡི་ལོ་མའི་བརྩི་སྟངས་དང་བུད་མེད་མོ་ཡི་ལོ་མའི་བརྩི་སྟངས་གཉིས་ཡོད་པ་རེད། དེ་འདྲ་ཡིན་དུས་དང་པོ་སྔོན་ལ་སྐྱེས་པ་ཕོ་ཡི་ལོ་མའི་བརྩི་སྟངས་དེ་ཞུ་གི་ཡིན། གཞུང་ལས། རང་རང་དབང་ཐང་གང་ཡིན་གྱི། སྐྱེས་པ་བུ་ཡི་རྟགས་ནི་འབུལ། བུད་མེད་མ་ཡི་གྲལ་ནས་འགེངས། རང་རང་ལོ་གྲངས་གང་ཡིན་གྲངས། དེ་ཡི་ལོ་མའི་ཁྲུ་སྨེ་རྙེད། ཅེས་གསུངས་ཡོད། ད་དེ་ག་འདྲ་གསུང་གི་རེད་ཟེར་ཞུས་པ་ཡིན་ན། རང་རང་གི་དབང་ཐང་གང་བྱས་རོགས། དབང་ཐང་གང་དེ་གི་སྐྱེས་པ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་བུ་ཡི་རྟགས་ནི་འབུལ་ལབ་དུས་རྟགས་ནི་འབུལ་ལབ་དུས་རྟགས་ནི་ཡུལ་ནི་འདི་འདྲའི་ཅིག་བརྩི་ཤོག་གསུང་གི་རེད། དེ་འདྲའི་ཅིག་ཨ་ནི་བུ་ལ་མར་བརྩི་ཡོང་བའི་ཚེ་ན་རང་རང་གི་ལོ་གྲངས་གང་ཡིན་མཚམས་དེ་ལ་སླེབས་དུས་ལོ་མའི་ཁྲུ་སྨེ་རྙེད་ཀྱི་རེད། བུད་མེད་མ་ཡི་གྲལ་ནས་འགེངས་ལབ་དུས་བུད་མེད་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་གྲལ་ནས་འགེངས་ལབ་དུས་ད་ལོགས་ནས་འདི་འདྲའི་ཅིག་ཡར་བརྩི་ཤོག་གསུང་གི་རེད། འདི་འདྲའི་ད་མར་ལ་ཡར་བརྩི་ཡོང་བའི་ཚེ་ན་ཨ་ནི་རང་རང་གི་ད་ལོ་གྲངས་མཚམས་དེ་ལ་སླེབས་དུས་ཨ་ནི་ལོ་མའི་ཁྲུ་སྨེ་རྙེད་ཀྱི་རེད། དཔེར་ན། རྩི་བྱ་བ་ཕོ་རང་ལོ་8། མེ་བྱ་ལོ་པའི་དབང་ཐང་ཁམས་ཀྱིས། ཨ་ནི་བུ་ཡི་རྟགས་ནི་འབད་པའི་ལོ་མའི་ཤིང་བྱ་རྙེད་པ་ལྟ་བུའོ། ད་རྩི་བྱ་བ་དེ་ཕོ་བྱས་རང་ལོ་8་བྱས་ཨ་ནི་མེ་བྱ་ལོ་པ་ཅིག་གི་ད་དེ་ལོ་མའི་བརྩི་འོང་བའི་ཚེ་ན། ད་ལོ་མའི་དེ་ལ་ཨ་ནི་ལོ་རྟགས་དང་ཁམས་གཉིས་བརྩི་རྒྱུ་ཡོད་པ་རེད། དེ་འདྲ་ཡིན་དུས་དང་པོ་ཨ་ནི་ལོ་རྟགས་བརྩི་འོང་བའི་ཚེ་ན། ཨ་ནི་ལོ་གྲངས་8་བར་དུ་བརྩི་དགོས་རེད། ལོ་གྲངས་8་བར་བརྩི་དུས་འདི་གའི་ཟུར་ནས་ཨང་ཀི་སྔོན་པོ་བྲིས་བཞག་ཡ་དེ་ཨ་ནི་ལོ་མའི་གི་ལོ་རྟགས་བརྩི་འོང་བའི་ཚེ་ན་བེད་སྤྱོད་བྱེད་ཡ་ཡིན། འདི་གའི་ཨང་ཀི་ནག་པོ་བྲིས་བཞག་རྒྱུ་དེ་ཨ་ནི་ལོ་མའི་གི་ཁམས་བརྩི་འོང་བའི་ཚེ་ན་བེད་སྤྱོད་བྱེད་ཡ་ཡིན། དེ་འདྲ་ཡིན་དུས། ད་ལོ་གྲངས་8་བར་དུ་ཡར་བརྩི་དགོས་རེད། 8་བར་བརྩི་དུས་ཨ་ནི་ད་ལོ་མའི་གི་ལོ་རྟགས་བརྩི་འོང་བའི་ཚེ་ན། ཨ་ནི་ད་སྐྱེས་པ་བུ་ཡིན་དུས་རྟགས་ནས་ཡར་བརྩི་དགོས་ར། རྟགས་ནས་བརྩི་དུས་ཨ་ནི་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་དྲུག་བྱས་བདུན་བྱས་བརྒྱད་བྱས་དུས་ཨ་ནི་ཚར་ཆགས་ཀྱི་འདུག་བ། དེ་ལོ་མའི་གི་ལོ་རྟགས་དེ་ཚར་ཆགས་ཀྱི་རེད། ཨ་ནི་ད་12་ལས་མང་བ། ཡང་25་ལས་མང་བ། 37་ལས་མང་བ་འདྲ་བ་ཅིག་བརྩི་བ་ཡིན་ན་ད་མགྱོགས་རྩིས་ཅིག་བརྩི་འོང་བའི་ཚེ་ན། དཔེར་ན་ད་དབྱིན་ཇིའི་སྐད་ལ་ང་ཚོ་ཤོར་ཊི་ཀཊ་བརྩི་ལབ་ཡ་ཅིག་ཡོད་ར། དེ་བརྩི་འོང་བའི་ཚེ་ན་ཟེར། ད་གོང་དུ་དབང་ཐང་བརྩི་སྟངས་དང་གཅིག་པ་རེད། གོང་དུ་ཞུས་ཟིན་པ་རེད། དེ་འདྲ་ཡིན་དུས་ཨ་ནི་ད་རྟགས་ནས་སྐྱེས་པ་བུ་ཡིན་དུས་རྟགས་ནས་ཡར་བརྩི་དགོས་ར། རྟགས་བརྩི་དུས་ཨ་ནི་ད་དཔེར་ན་ལོ་གྲངས་16་འདྲ་ཅིག་བརྩི་དགོས་པ་ཡིན་པ་ཡིན་ན་ཟེར། ཨ་ནི་རྟགས་ནས་གཅིག 13་བྱས་ཨ་ནི་14། 15། 16་བྱེད་དུས་ཨ་ནི་སྦྲུལ་ཆགས་ཀྱི་འདུག་བ། དེ་ག་ནང་བཞིན་གྱི་ཨ་ནི་28་འདྲ་ཅིག་བརྩི་དགོས་པ་ཡིན་ན་གཅིག 13། 25། 26། 27། 28་བྱེད་དུས་ཡང་སྦྲུལ་ཆགས་ཀྱི་འདུག་བ། ཨ་ནི་40་འདྲ་ཅིག་ལ་བརྩི་དགོས་པ་ཡིན་ན། གཅིག 13། 25། 37། 38། 39། 40་བྱེད་དུས་ཡང་སྦྲུལ་ཆགས་ཀྱི་འདུག་བ། ཨ་ནི་ལོ་རྟགས་དེ་སྦྲུལ་ཆགས་ཀྱི་རེད། ཨ་ནི་དེ་ལོ་མའི་གི་ལོ་རྟགས་བརྩི་སྟངས་དེ་ད་ཞུས་ཟིན་པ་ཡིན། དེ་ནས་ལོ་མའི་གི་ཁམས་བརྩི་འོང་བའི་ཚེ་ན། ད་ཨ་ནི་རྩི་བྱ་བ་དེ་ཨ་ནི་ཕོ་རེད། རང་ལོ་8་རེད། ཨ་ནི་མེ་བྱ་ལོ་པ་ཅིག་བརྩི་དགོས་ར། མེ་བྱ་ལོ་པ་དེ་བརྩི་འོང་བའི་ཚེ་ན། ད་བུ་ཡིན་ན་ཨ་ནི་བུ་ནས་ཡར་རྟགས་ནས་ཡར་བརྩི་དགོས་ར། རྟགས་ནས་བརྩི་འོང་བའི་ཚེ་ན་ཟེར། བུ་ནས་རྟགས་ནས་བརྩི་འོང་བའི་ཚེ་ན། ད་མེ་བྱ་ལོ་པ་ཅིག་བརྩི་འོང་བའི་ཚེ་ན་ཨ་ནི་མེ་བུ་ས་ལབ་དུས་མེ་བུ་ས་ལབ་ཡ་དེ་རྟགས་ཐོག་ལ་ཡ་རྟགས་ཐོག་ལ་བཞག་འོང་བའི་ཚེ་ན། ད་དེ་ཁམས་རེ་རེ་གི་ལོ་གྲངས་གཉིས་རེ་བཟུང་དགོས་ར། དེ་འདྲ་ཡིན་དུས་ཨ་ནི་རྟགས་ནས་ཨ་ནི་བརྩི་འོང་བའི་ཚེ་ན། དཔེར་ན་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་དྲུག་བྱས་བདུན་བྱས་བརྒྱད་བྱས་དུས་འདི་བར་དུ་བརྩི་དགོས། ད་འདི་བར་དུ་བརྩི་འོང་བའི་ཚེ་ན། ཨ་ནི་མེ་བུ་ས། ས་བུ་ལྕགས། ལྕགས་བུ་ཆུ། ཆུ་བུ་ཤིང་བྱས་དུས། ད་དེ་ལོ་མའི་གི་ཨ་ནི་ཁམས་དེ་ཤིང་བྱུང་སོང་། ཨ་ནི་ཤིང་རེད་ཟེར། ཨ་ནི་གཉིས་པ་བུད་མེད་མོ་ཡི་ལོ་མའི་བརྩི་སྟངས་དེ་ཞུ་གི་ཡིན། ཨ་ནི་རྩི་བྱ་བ་དེ་མོ་བྱས་རང་ལོ་8་བྱས་མེ་བྱ་ལོ་པའི་མ་ཡི་གྲལ་ནས་འགེངས་པའི་ལོ་མའི་རྨི་ལམ་རྙེད་པ་ལྟ་བུའོ་ཟེར། ད་རྩི་བྱ་བ་མོ་ཡིན་དུས་ཨ་ནི་གྲལ་ནས་བརྩི་དགོས་རེད། ལོ་གྲངས་8་བར་བརྩི་དགོས་ར། དེ་འདྲ་ཡིན་དུས་ཨ་ནི་གཅིག་བྱས་གཉིས་བྱས་གསུམ་བྱས་བཞི་བྱས་ལྔ་བྱས་དྲུག་བྱས་བདུན་བྱས་བརྒྱད་བྱས་དུས་ཨ་ནི་ལོ་མའི་གི་ལོ་རྟགས་དེ་གླང་ཆགས་སོང་། ཨ་ནི་ད་ག་ནང་བཞིན་ད་12་ལས་མང་ས། 25་ལས་མང་ས། 37་ལས་མང་ས། དེ་འདྲའི་ལོ་གྲངས་བརྩི་དགོས་པ་ཡིན་ན་ཟེར། ད་བུད་མེད་ཡིན་དུས་གྲལ་ནས་ཡར་བརྩི་དགོས་ར། གྲལ་ནས་བརྩི་དུས་ཨ་ནི་ལོ་གྲངས་ད་17་འདྲ་བ་ཅིག་ལ་བརྩིས་པ་ཡིན་ན། དཔེར་ན་གཅིག 13། 14། 15། 16། 17་བྱས་དུས་ཨ་ནི་ལོ་མའི་གི་ལོ་རྟགས་དེ་འབྲུག་ཆགས་སོང་། ད་གཉིས་པ་དེ་ཨ་ནི་ལོ་མའི་གི་ཁམས་བརྩི་སྟངས་དེ་ཞུ་གི་ཡིན། ལོ་མའི་གི་ཁམས་བརྩི་འོང་བའི་ཚེ་ན་ཟེར། ཨ་ནི་ཁམས་རེ་རེ་གི་ལོ་གྲངས་གཉིས་རེ་འཇུག་དགོས་ར། ད་དེ་འདྲ་ཡིན་དུས་ཨ་ནི་ད་ལོ་གྲངས་8་བར་དུ་ཡར་བརྩི་དགོས་རེད། ལོ་གྲངས་8་བར་དུ་ཡར་བརྩི་འོང་བའི་ཚེ་ན་ཨ་ནི་སྤྲེལ་གྱི་ཐོག་ལ་ལོ་གྲངས་གཉིས་བཞག་བཏང་ན་འགྲིག་གི་མ། སྤྲེལ་ཐོག་ལ་གཅིག་བཞག་དགོས་རེད། གཅིག་བཞག་དུས་ཨ་ནི་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་བྱས་དུས་དེ་ལ་ཆགས་སོང་། དེ་ལ་ཆགས་དུས་ད་ཁམས་དེ་ཡང་མར་ནས་ཡར་བརྩི་དགོས་ར། མར་བརྩི་དུས་ཨ་ནི་མེ་བཙའ་ལོག་པ་གི་ད་ཨ་ནི་ལོ་མའི་བརྩི་འོང་བའི་ཚེ་ན་ད་ མེ་མ་ཞིང་བྱེད་དུས་འདི་ལ་བཞག་དགོས་རེད། མེ་མ་ཞིང་། ཨ་ནི་ཤི་མ་ཆུ་ཆུ་མ་ཅ་ཅ་མ་ས་ས་མ་མེ་བྱེད་དུས་ཨ་ནི་མེ་ཆགས་སོང་། ཨ་ནི་མེ་ལོང་ཟེར། འོ་དེ་འདྲ་བྱེད་དགོས་རེད། དེ་ནས་དེ་ལོག་མེན་གྱི་ཁམས་དེ་མཇུག་རྩིས་བྱེད་ཡ་དེ་འོ་དེ་ལ་བཏང་གི་ཡིན། ལོག་མེན་གྱི་ཁམས་བརྩི་སྟངས་གཞན་ཞིག་སྐྱེས་པ་ཕོ་ཡི་ལོག་མེན་གྱི་ཁམས་བརྩི་སྟངས། ད་འདི་ལོ་གྲངས་མང་བ་དང་ཡང་མཇུག་རྩིས་འདྲ་བོ་བྱས་པ་ཡིན་ན་འདི་སྟབས་བདེ་བ་ཡོད་པ་རེད། ལོག་མེན་གྱི་ཁམས་བརྩི་བའི་ཚེ་སྐྱེས་པ་ཡིན་ན་དབང་ཐང་ཁམས་ཀྱི་བུ་བརྩིས་ནས་1ཏེ་13་25སུ་འཁྱོངས་ནས་ལྷག་མ་ལོ་གྲངས་ཚང་པ་འབྱུང་ཁམས་རེ་ལ་ལོ་གྲངས་གཉིས་སྦྲགས་ཀྱིས་བརྩིས་ན་ལོག་མེན་གྱི་ཁམས་ཉེ། དཔེར་ན་རྩི་རྫི་བ་དེ་ཕོ་བྱས་རང་ལོ་53བྱས་ཆུ་རྫི་ལོག་པ་བྱས་ཆུ་བུ་ཤིང་ནས་བརྩིས་པའི་ལོག་མེན་གྱི་ཁམས་མེ་རྙེད་པ་ལྟ་བུའོ། ད་དེ་འདྲ་ཡིན་དུས་རྩི་རྫི་བ་དེ་ཕོ་རེད་འདུག་ཕོ་ཡིན་དུས། ཨ་ནི་བུ་ནི་ད་ཆོས་འཁོར་བྱས་ནས་འདི་འདྲའི་བུ་འདེད་བྱེད་དགོས་རེད། བུད་མེད་འདྲ་ཅིག་ཡིན་པ་ཡིན་ན་བུ་འཁོར་བྱས་ནས་ང་ཚོ་མ་འདེད་བྱེད་དགོས་ར། དེ་འདྲ་ཡིན་དུས་ད་ལོ་གྲངས་53ལ་བརྩི་དགོས་རེད། ཨ་ནི་ཆུ་རྫི་ལོག་པ་ཅིག་བརྩི་འོང་པའི་ཚེ་ན་ད་ཆུ་བུ་ཤིང་ནས་ཡང་བརྩི་དགོས་ར། ཆུ་བུ་ཤིང་ནས་བརྩི་དུས་ད་ཆུ་བུ་ཤིང་འདི་ན་གཅིག་བཞག་ར་བ། ལོ་གྲངས་གཅིག་བཞག་འོང་པའི་ཚེ་ན་ཨ་ནི་ད་ཡར་འཁྱོངས་དགོས་ར་བ། འཁྱོངས་འོང་པའི་ཚེ་ན་ཨ་ནི་1་13་25སོ་དུས་སུ་ཡར་འཁྱོངས་འོང་པའི་ཚེ་ན་འབྱུང་ཁམས་རེ་རེ་ལ་རེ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 ་བཞག་དགོས་རེད། དཔེར་ན་ད་ལོ་གྲངས་ལྷག་མ་ལྷག་མ་དེ་མར་བརྩི་འོང་པའི་ཚེ་ན་ཡང་འབྱུང་ཁམས་རེ་རེ་གཉིས་རེ་གཉིས་རེ་བཞག་དགོས་རེད། སྤྱིར་བཏང་ལོག་མེན་གྱི་ལོག་མེན་བརྩི་འོང་པའི་ཚེ་ན་ལོག་མེན་གྱི་ཁམས་རེ་རེ་གི་ལོ་གྲངས་གཉིས་རེ་བཟུང་དགོས་རེད། དེ་འདྲ་ཡིན་དུས་ད་དཔེར་ན་ལོ་གྲངས་53གཅིག་ལ་བརྩིས་པ་ཡིན་ན་ཟེར། ཨ་ནི་1་བྱས་13་25་37་49་བཅས་ཡར་འཁྱོངས། དེ་ནས་50། 51། 52། 53བྱེད་དུས་ཨ་ནི་ལོག་མེན་གྱི་ཁམས་དེ་མེ་ཆགས་སོང་། དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། ད་ལོ་གྲངས་39འདྲ་ཅིག་ལ་ཨ་ནི་བརྩིས་པ་ཡིན་ན་ཟེར། སྐྱེས་པ་ཅིག་བརྩི་དུས་ཨ་ནི་1། 13། 25། ཨ་ནི་37བྱས་38། 39བྱེད་དུས་ཨ་ནི་ཆུ་ཆགས་སོང་། ཨ་ནི་དེ་འདྲ་ཅིག་རིགས་འགྲེ་ཤེས་པ་གནང་རོགས་གྱིས། བུད་མེད་མོ་ཡི་ལོག་མེན་གྱི་ཁམས་བརྩི་སྟངས། ལོག་མེན་གྱི་ཁམས་བརྩི་བའི་ཚེ་བུད་མེད་ཡིན་ན་དབང་ཐང་ཁམས་ཀྱི་མ་བརྩིས་ནས་1ཏེ་13་25སུ་འཁྱོངས་ནས་ལྷག་མ་ལོ་གྲངས་ཚང་པ་འབྱུང་ཁམས་རེ་ལ་ལོ་གྲངས་གཉིས་སྦྲགས་ཀྱིས་བརྩིས་ན་ལོག་མེན་གྱི་ཁམས་ཉེ། རྩི་རྫི་བ་དེ་མོ་བྱས་རང་ལོ་53བྱས་ཆུ་རྫི་ལོག་པ་བྱས་ཆུ་མ་ལྕགས་ནས་བརྩིས་པའི་ལོག་མེན་གྱི་ཁམས་ས་རྙེད་པ་ལྟ་བུའོ། དེ་འདྲ་ཡིན་དུས་ཨ་ནི་རྩི་རྫི་བ་དེ་མོ་ཡིན་དུས། ཨ་ནི་བུ་འཁོར་བྱས་ནས་མ་འདེད་བྱེད་དགོས་རེད། འདི་འདྲས་ཀྱི་མ་འདེད་བྱེད་དགོས་རེད། ཨ་ནི་རང་ལོ་53བར་དུ་བརྩི་དགོས་རེད། ཆུ་རྫི་ལོག་པ་ཡིན་དུས་ད་ཆུ་མ་ལྕགས་རེད་བ། ཆུ་མ་ལྕགས་ནས་ཡར་བརྩི་ཡོང་པའི་ཚེ་ན་དཔེར་ན་ད་53བར་བརྩི་ཡོང་པའི་ཚེ་ན་ཨ་ནི་1། 13། 25། 37། 49། 50། 51། 52། 53བྱེད་དུས་ཨ་ནི་ས་ཆགས་སོང་། དཔེ་མཚོན་གཞན་པ་ཅིག་ཞུས་པ་ཡིན་ན། ད་ལོ་གྲངས་26འདྲ་བོ་ཅིག་ལ་བུད་མེད་ཅིག་ལ་བརྩིས་པ་ཡིན་ན་ཟེར། ཨ་ནི་1། 13། 25། 26བྱེད་དུས་ཨ་ནི་ཁམས་མེ་ཆགས་སོང་། ཨ་ནི་དེ་རིང་ཞུ་མཚམས་ད་ག་བཞག་གི་ཡིན། གསན་གཟིགས་གནང་བ་ཐུགས་རྗེ་ཆེ།